ཁམས་རི་བོ་ཆེ་རྫོང་ནི་བོད་ལྗོངས་ཀྱི་ཤར་ཕྱོགས་ཆབ་མདོ་གྲོང་ཁྱེར་གྱི་ནུབ་བྱང་ལ་ཡོད། ཆ་སྙོམས་མཚོ་འཕགས་4000ལྷག་སྟེ། ཡུལ་ཚོ་དང་གྲོང་རྡལ་10། སྲིད་འཛིན་གྲོང་ཚོ་105། མི་གྲངས་60000ལ་ཉེ་བ་འདུག་རྒྱ་ལམ་7དང་214ཡི་བསྣོལ་མཚམས་སུ་ཆགས་ཡོད། ལོ་རྒྱུས་ཐོག་སྒ་རི་བོ་ཆེ་དང་མདོ་ཁམས་ཡེ་ཤེས་རི་བོ་ཆེ་སོགས་འབོད་སྲོལ་འདུག་ལ། དེ་སོང་བོད་ཤར་སྨད་རིན་པོ་ཆེའི་མུ་ཏིག་དང་བོད་ལྗོངས་ཀྱི་སེང་བོའི་རྩེར་ཆུང་བ་ཁམས་པའི་མེ་ཏོག་གླིང་གི་མཚན་སྙན་ཐོབ་འདུག་དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་བོད་ལྗོངས་ཆབ་མདོ་གྲོང་ཁྱེར་རི་བོ་ཆེ་རྫོང་དུ་སོང་ནས། ས་གནས་དེའི་རིག་གནས་པ་རྒན་བསོད་ནམས་ཆོས་ལྡན་དང་རྒན་རྡོ་རྗེ་རྒྱལ་མཚན་གཉིས་དང་མཉམ་དུ་རི་བོ་ཆེའི་སྣོད་བཅུད་རིག་གནས་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ངོ་མ་རི་བོ་ཆེ་ས་ཞིག་པོ་འགོ་གོ། ང་ཚོ་ད་ཁམས་པ་བརྙན་འཕྲིན་གྱི་གདོང་ད་ལོ་རི་བོ་ཆེ་རྫོང་གཉིས་ཀྱི་མཉམ་འབྲེལ་བཟོ་ནས་ཐད་གཏོང་གི་བྱེད་སྒོ་ཆེན་པོ་ཞིག་སྤེལ་རེད། ད་དེ་དུས་དང་པོ་ད་འདི་དུས་མཛེས་སྡུག་རི་བོ་ཆེ་གཙང་གསུམ་མེ་ཏོག་གླིང་ཟེར་གྱི་མེ་ཏོག་ན་ཅི་ཡ་ཡ་རེད་དྲན་གྱི་རེད། ད་མེ་ཏོག་མི་ཚད་ནི་ད་རི་ཡག་མོ་སྤྲོ་མོ་གི་ང་ཚོ་རྒྱ་རི་ཅིག་ལྟ་ད་ཅི་རྫ་རི་ཡིན་ནི་འདྲ། བྲག་རི་ཡིན་ནི་འདྲ། སྤང་རི་ཡིན་ནི་འདྲ། ནགས་རི་ཡིན་ནི་འདྲ། ད་རུང་ངེད་ཀྱི་ཡག་འདི་དགུན་ཁ་དེ་ཚོ་ལ་གངས་རི་ཡོད་ཀྱི་རེད། རེད་གི། རེད་གི། རི་བོ་ཆེ་རི་བོ་ཆེ་ཟེར་དུས་ལ་གི་ཅི་རི་དང་འབྲེལ་བ་ན་ཡོད་ལེ་རེད་གི། རི་དང་གི་འབྲེལ་བ་ཆེན་པོ་ལེ་རེད། ཨང་གི། དེ་དེ་རིང་ཨ་ཁུ་བྱམས་པ་གཙོ་བོ་བཟོ་ལས་ཁང་ཁམས་པའི་བརྙན་འཕྲིན་ཁང་རི་བོ་ཆེ་གི་ས་ཆ་ལ་ཕེབས་པ་ལ་ཐོག་མར་ངས་དགའ་བསུ་ཞུ་རྒྱུ་ཡིན། ལགས་སོ་གི། ཐུགས་རྗེ་ཆེ། དེ་རི་བོ་ཆེ་རི་བོ་ཆེ་ཟེར་བ་དེ་དེ་རི་བོ་ཆེ་གི་སྐོར་ནས་བཤད་དུས་ཕལ་ཆེར་རི་དང་ཁ་བྲལ་ཐབས་མེད་པ་ལྟ་བུ་ཅིག་ཨང་གི། རེད་འདུག་ལེ་རེད། ཨང་གི། དཔེ་ཆ་ཡིན་ན་དམངས་ཁྲོད་ཀྱི་གླུ་གཞས་ཅིག་གི་ནང་ལ། སྒ་རི་བོ་ཆེ་ཡི་རི་ཡི་རི་མགོ་ནས། ཤིང་ཡལ་ཤིང་ཐམས་ཅད་ཙན་དན་སྡོང་པོ་རེད། བྱ་མ་བབས་ཐམས་ཅད་རྨ་བྱ་ལྗང་ལྗང་རེད། སྒྲོ་ཡར་ལས་བུམ་པའི་ཁ་རྒྱན་རེད། དེ་ནང་བཞིན་གྱི་སྒ་རི་བོ་ཆེ་ཡི་རི་ཡི་རི་མགོ་ནས། བྲག་ཡལ་ཤིང་ཐམས་ཅད་རྡོ་རྗེ་བྲག་རི་རེད། སྒྲོ་ཡར་ལས་འདབ་མའི་གཤོག་ཡ་རེད། དེ་ནང་བཞིན་གྱི་སྒ་རི་བོ་ཆེ་ཡི་རི་ཡི་རི་མགོ་ནས། ཤིང་ཡལ་ཤིང་ཐམས་ཅད་ལྷ་ཤིང་ཤུག་པ་རེད། བྱ་མ་བབས་ཐམས་ཅད་ལྷ་བྱ་ཁུ་བྱུག་རེད་ཟེར། དེ་སྐད་སྙན་ལས་བུ་མོའི་གཤོག་ཡ་རེད་ཟེར། དེ་ནང་བཞིན་གྱི་ཆུ་ལ་བཤད་པ་དེ་རེད་བ་ལེ་རེད། དེ་ནི་རྩྭ་རྩི་ཤིང་ལ་བཤད་པ་རེད། འདི་བྱས་ཀ་ཕལ་ཆེར་མཁྱེན་གྱི་རེད། རེད་རེད་རེད། དེ་ལ་རི་བོ་ཆེ་ལ་ས་ཆ་དགའ་མོ་ཞིག་མོ་དེ་འདྲ་ཅིག་རེད། རི་བོ་ཆེ་ཀུ་རུ་རི་བོ་ཆེ་ཟེར་དེ་ལ་གཉིས་བཏང་བ་དེ་ལ་རི་ཆེན་པོ་གཅིག་ན་གྱི་ལ་ཅིག་ངོས་བཟུང་ས་ན་ཡོད་རེད་ཅི་ནས་ཡོད་ན་ཀྱང་། རེད། ད་དེ་གཙོ་བོ་རི་དེ་ལ་ཕར་ལྟ་གི་ན་དུས་མཐོན་པོ་འོ་མ་རེད་དེ། སྤང་རི་རྫིག་པོ་མ་བྱེད། ལགས་སོ་གི། རི་རྒྱུད་ལྷུན་པོ་རྒྱ་རི་རི་རྒྱུད་ལྷུན་པོ་རྫོང་ནི་རང་རི་བོ་ཆེ་གི་གཙུག་ལག་ཁང་ཆེན་པ་ཆགས་ས་དེ་གི་རྒྱབ་གི་རི་བོ་དེ་ལ། པ་སྣམ་འདྲེས་མ་གི་རི་ཆེ་བ་ལས་དེ་ལ་བརྟེན་ནས་དེ་ནས་རི་བོ་ཆེ་ཟེར་དེ་རི་ཐོགས་ལེ་རེད། ཐོགས་ལ་རྒྱུ་མཚན་འདྲ་དེ་ད་ཅེ་དེ་འདྲ་ཅེ། རི་བོ་ཆེ་གི་དགོན་ས་དེ་ང་ཡི་རྒྱལ་ཡོང་དུས་སངས་རྒྱས་དབོན་རྫོང་གི་དེ། ཙེ་དེ་སྟག་སྣང་ཡར་ཐང་གི་ཁྲི་རབས་བཞི་པ་དེ་རུ་མ་ཅིག་བླ་མ་རྩ་ཆེན་ཅིག་རེད་ནོ་ལེ་རེད། དེ་གང་གི་ཡོད་ལ་ཕ་ཚུལ་དེ་དེ་ནི་ས་ཆ་སྐོར་ར་ག་ས་ནང་ཆེན་རེད། སྨར་ཁམས་རྒྱ་རྒྱུད་རེད། ས་ཆ་སྐོར་ར་ལ་སོང་ས་རེད། དེ་ནི་དེ་ས་ཆ་དགའ་མོ་མ་ཅིག་གདམས་ཏེ་དེ་ན་ལ་དགོན་ས་ཅིག་རྒྱབ། ཆོས་རེད་རིག་གནས་རེད་ལ་སོགས་པ་ཅིག་ཡར་དར་སྤེལ་འདྲ་གཏོང་བསམ་བསམ་བསམ་བློ་དེ་འདྲ་གཏོང་ས་རེད། ད་ས་ཆ་སྐོར་ར་ག་ས་ལུང་པ་མང་པོ་ཅིག་བརྒྱུད་འགྲོ་ནི་དུས་ཐེངས་མ་ཅིག་ལ་རི་བོ་ཆེ་ལ་བཙལ་ཡོད་ས་རེད། རི་བོ་ཆེ་བཙལ་འོང་དུས་དེ་ནི་ས་ཆ་དགའ་མོ་མ་འདྲ་ཅིག་སྤང་ལྗོངས་ཡག་མོ་མ་བོ་དང་རི་མཐོན་པོ་མ་འདྲ་བོ་དང་། ད་དེ་རིང་ས་ཆ་དགའ་མོ་མ་ཅིག་ལ་ལྷ་དེ་ཞེ་འདྲ་ཅིག་ས་ནང་ནས་ཆེ་དགའ་མོ་མ་འདྲ་རེད་ཟེར། དེ་ནི་ཚོ་ཚོ་བཙལ་འོང་དུས། དེ་ན་ལས་ས་ཆ་དེ་ན་ལས། ལུང་པ་འདྲ་དེ་ག་རྩ་འདི་རི་འདྲ་དེ་ག་རྩ་ལ་དེ་ནི་མ་ཅིག་གཞན་གྱི་མོ་ནི་ཤོག་ཟེར། ཡང་གི། དེ་ན་ཕར་སོང་ད་སྐད་ཆ་ཅིག་དྲི་གི་འདུག་བསམ་ཕལ་ཆེར་དེ་འདྲ་རེད་བསམ་འོང་ས་རེད། ལགས་སོ། ད་དམངས་ཁྲོད་ཤོད་རྒྱུ་འདྲ་རེད་ཧོ། རེད་རེད་རེད་རེད། ད་དེ་ན་སྐད་ཆ་དེ་རེད་དྲངས་དུས་དེ་ནི་མ་ཅིག་གཞན་མོ་འདི་ནི་དེ་ན་སོང་སྐད་ཆ་དྲིས། སྐད་ཆ་དྲིས་དུས་དེ་གི་འདོན་པ་ཅིག་འདོན་འདོན་དུས། ཆོས་ཀྱི་རྒྱལ་མཚན་ལེགས་པར་འཛུགས་ཟེར་དེ་ཐང་སྐོར་དུ་སར་ཕོ་བཞག་ལེ་འདུག་དེ་ན་སྐད་ཆ་དྲི་ས་དེ་ན་ད་ལྟ་ལྷོ་ཐོང་ཟེར། དེ་བླ་མ་གི་ས་ནས་དྲིས་ན་ད་རྟེན་འབྲེལ་དེ་ཡག་མོ་མ་ཅིག་རེད་དེ་དྲིས་ཟེར། དེ་ནི་རི་གི་མིང་ལུང་པ་གི་མིང་ཟེར་འདྲ་སྐད་ཆ་དྲིས་ཟེར། དེ་མ་དེ་གི་ཟེར་ན་འོ་ཐང་འདི་ལ་ཐང་ཡངས་པ་འདི་ལ་ནི་ནས་དང་ཐང་པོ་ཆེ་ཚོ་ཐང་ཆེན་པོ་རེད། རྒྱ་རི་འདི་ལ་ནི་རི་བོ་ཆེ་ཚོ་རེད། ང་ལ་ནི་ཡེ་ཤེས་མི་བོ་ཆེ་ཚོ་ནི། མི་བོ་ཆེ། འོ་ཆེ་བ་རི་བོ་ཆེ་ཐང་པོ་ཆེ་མི་བོ་ཆེ། འོ་ཆེ་བ་རྣམ་གསུམ་དེ་ན་རེད་ཟེར། ད་དེ་ན་ལ་དགོན་ས་ཅིག་བགྱིས་བགྱིས་ན། སངས་རྒྱས་ཀྱི་བསྟན་པ་དེ་ན་དར་རྒྱས་ཆེན་མོ་ཅིག་འགྲོ་རྒྱུ་རེད་བསམ་བསམ་བསམ་བློ་དེ་རེ་གཏོང་འོང་ས་རེད་བ་ཕལ་ཆེར། དེ་དེ་འདྲ་འདྲ་བའི་དེ་ནི་ཕར་བཤད་ཚུར་བཤད་དེ་ནི། ར་ཤི་མི་བོ་ཆེ་ཚོ་ཅིག་དེ་གི་ད་རྒྱབ་ཤོག་ཡོད་རྒྱུ་རེད་ཧོ་ཡ། ད་མ་ཚད་དགོན་པ་རྒྱག་གི་ན་དེ། ས་ཆ་གཞན་དག་ཅིག་ནི་མ་ཅིག་དེ་ན་བཙལ་འོང་དུས། འོ་རྒྱབ་ཤོག་རུ་ར་མེད་ན་དེ་དགོན་ས་རྒྱག་དཀའ་མོ་ཡིན་རྒྱུ་རེད་ཧོ་ཡ། ཏག་ཏག་རེད། དེ་དེ་འདྲ་འདྲ་བཟོས་དེ་ན་དགོན་པ་རྒྱག་དགོན་པ་རྒྱག་འོང་དུས་དེ་ནི་ཡ། ས་སྐྱེས་ལ་སྐོར་ར་ག་ས་ཡག་མོ་བཏང་དུས་རི་བོ་ཆེ་ཚོ་ཅིག་རེད་དེ་ངོ་མ། མ་འདྲ་འདྲ་ཅིག་རི་བོ་ཆེ་འོ་ཟེར། དེ་དེ་རེད་བས། དེ་ནས་དེ་ན་དགོན་ས་དེ་རེད་བཏང་འོང་དུས། ཡ། དང་པོ་དགོན་པ་ཆགས། དགོན་པ་ཆགས་དུས་དེ་དགོན་པ་གི་རྩ་ལ་ན་གྲོང་བ་ཆགས། གྲོང་བ་ལ་བརྟེན་ནས་དགོན་པ་འཕེལ་རྒྱས་སོང་། དགོན་པ་ལ་བརྟེན་ནས་གྲོང་བ་འཕེལ་རྒྱས་སོང་། གྲོང་ཁྱེར་ཆེན་པོ་ཆགས་སོང་། དེ་ཤིང་ཀུ་ཤེས་དང་། ཧོ་རེ་ཤིང་གྲོང་ཁྱེར་ཤིང་ཀུ་ཤེས་རྫོགས་ཀྱི་དེ་གི་དོན་དག་དེ་དེ་འདྲ་རེད། བཅོམ་ལྡན་འདས་མི་འཁྲུགས་པ་གི་རྡུལ་བྲལ་གི་ཞིང་ཁམས་ཡིན་ཙང་དེ་ས་ཆ་གཙང་མ། ཨོ་སྤང་དེ་ཡི་ཕ་དགའ་མོ་མ། ས་དགྲ་ཆུ་དགྲ་ཟེར་ཡ་ན་མེ་ཏོག་གད་པ་མེ་ཏོག་གྲོག་རོང་མེད་པ་ཟེར་ཡ་ན། ཐ་ན་དེ་ན་ཨོ་རེ་ས་ཆ་དེ་ན་ལས་ན། འབུ་ཕྲ་མོ། སྡིག་པ་ཟེར་ཡང་འདྲ་དེ་མེད་བཟོ་ནས་ཁོང་ཆུ་ནང་དེ་ན་ལ་ཆུ་ཚོད་ཟེར་གྱི་ན་དེའི་ནང་ནས་འབུམ་ཕྲག་ཕྲ་མོ་རིག་རྒྱུ་མ། བདུད་འདྲེ་གི་ཞིང་ཁམས་ཡིན་ཟེར། དེ་དེ་རི་ཅན་ལ་བརྩི་ལེ་རེད། དེ་ར་ད་གི་ཁོར་ཡུག་དེ་ན་ཕར་བཏང་དུས་བཀྲ་ཤིས་པ་གི་རི་བོ་དཔེ་ཆ་གི་ན་རི་ཁ་ཤས་ལ་དུང་དཀར་འདྲ་བ། ཁ་ཤས་ལ་རྒྱལ་མཚན་འདྲ་བ་ཟེར། ཁ་ཤས་ལ་པ་ཏྲ་འདྲ་བ་ཟེར་འདྲ། དེ་ནས་ཡོངས་གྲགས་བཟོ་རྒྱུ་དེ་ནི་འཁོར་ལོ་རྩིབས་བརྒྱད་ཟེར་ཡང་འདྲ་བཟོ་ལྟ་འདྲ་ཅིག་ཕ་ན་ལ་སྤུངས་ཀྱི་ཆུ་ཕ་ག་ཕ་ན་ལ་མདུན་ཅོག་ཅོག་ཏུ་བཤང་གི་ལ་འདྲ་ལྟ་བུ་གི་ཡོངས་གྲགས་བཟོ་རི་ཅེ་བ་ལ་རེད་རེད་རེད། སྤུངས་འཛིན་ཟེར་ཡང་པ་མ་འདྲ་བ་ཅོག་དེ་ཅེ་ཧོ་དེ་ན་རི་འབུ་འདི་ཅེ་བ་དང་ད་ལ་འཁོར་ལོ་རྩིབས་བརྒྱད་ཡིན་པ་ལྟ་བུ་བཟོ་ལྟ་གི་དེ་ཁྱེད་ཀྱི་མོ་ཧོང་ཅེ་ཤེས་ཅོག་ལས། དེ་རྒན་ལགས་སོང་ན་ད་རུང་རི་བོ་ཆེ་ལ་ཆུ་ནི་ང་ཚོ་མ་འདྲ་བ་ཟེར་འདུག་གི། རེད་རེད་རེད། རི་དུ་ཆུ་གཉིས་དེ་ཁ་གྲག་ཐབས་མེད་མོ། ཐང་ཤིང་གསུང་རྒྱུ་ན་ཞིག་ཆུ་ལ་ཡོད་མོ་ཡ་ཅི་རེད་གི། ཡོད་རེད་ཡོད་རེད་རྒན་ལགས། ང་ཚོ་ད་བོད་ཀྱི་ས་ཆ་དེ་སྤྱི་བཏང་གི་ཆུ་ཡི་མཆོག་དེ་ས་ཆུ་མང་པོ་གི་འབྱུང་ཁུངས་རེད་དོ་རེད། ལགས་སོ་གི། ལྷག་པར་དུ་ང་ཚོ་རི་བོ་ཆེ་ལ་ད་གཙང་གསུམ་གྱི་མེ་ཏོག་ལ་ཡིན་ཟེར་གི་ཡོད་རེད་གི། དེ་ན་གཙང་པོ་གསུམ་ཡོད་རེད་གི། ལགས་སོ། ད་མཛེས་པར་ས་སྣོད་ལ་མཛེས་པར་སྤུད་པ་གི་གཙང་པོ་གསུམ། ད་ང་ཚོ་ལ་ཡུལ་ཤུལ་གྱི་ལུང་པ་ནས་བབས་བསྡད་པ་གི་འཛི་ཆུ་དང་། དེ་ན་ཡུལ་ཤུལ་ནས་སྐད་ཆུ་ཟེར། ད་གཡོན་ཕྱོགས་ནས་ང་ཚོ་སྐྱིད་ཆུ་ཟེར་དེ་འདྲ་ཆུ་ཆེན་གསུམ་གི་སྤུད་དོ་རེད་གི། ད་དེ་མ་ཟད་པ་གི་རི་བོ་ཆེ་ལ་ཆུ་བཟང་པོ་ཡོད་པ། ད་ཡན་ལག་བརྒྱད་ལྡན་གྱི་ཆུ་བོ་ཡང་ཡོད་རེད་གི། ད་ང་ཚོ་གི་ཡན་ལག་བརྒྱད་ལྡན་གྱི་ཆུ་བོ་ཟེར། ད་ལུས་པོ་བདེ་ཐང་འཕྲོད་བསྟེན་ལ་སོགས་པ་ལ་མེད་དུ་མ་རུང་བ་ཅིག་གཙོ་བོ་རེད། ད་ལྟ་རེད་གི། ད་ད་ལྟ་རྒན་ཁོང་གིས་གསུངས་ཀྱི་གི་རི་བོ་ཆེན་པོ་གི་ཞོར་ལ། ད་ང་ཚོ་ཡན་ལག་བརྒྱད་ལྡན་གྱི་ཆུ་བོ་ཅིག་ཡོད་རེད་གི། དེ་ལ་ད་གནའ་སྔ་མོ་གི་གསོལ་ཆུ་ཁ་ཟེར་གི་ཡོད་རེད་གི། གསོལ་ཆུ་ཁ། ཡ། ད་དེ་གཙོ་བོ་ད་རི་བོ་ཆེ་གི་རྒྱན་པ་ནང་སང་ཟེར་རི་བོ་ཆེ་གི་དེ་ཚོ་གི་གསོལ་རྒྱུ་གི་ཆུ་རེད། ལགས་སོ། ད་མིང་ཡང་ད་ལྟ་གསོལ་ཆུ་ཁ་ཐོགས་གི་ཡོད་རེད་གི། དེའི་ཆུ་དེ། དང་རྒྱ་རི་བདེ་མཆོག་ཕོ་བྲང་ཚོ་གི་ད་གི་ར་གི་ནང་ནས་ཚོ་དོན་དུ་ཐོགས་གི། རེད་རེད་གི། ཆུ་དྭངས་མ་གྲང་མོ་ཅིག་ཡོད་རེད། ཆུ་ཞིམ་པོ་གྲང་མོ་ཅིག། ལགས་སོ་གི། རེད། མ་རྩ་རི་དང་རྒྱ་རི་བདེ་མཆོག་ཕོ་བྲང་ཚོ་གི་ད་གི་རྒྱུད་ལ། ཆུ་མགོ་བརྒྱད། ཆུ་མགོ་བརྒྱད་ཡོད་ཙ་རེད། ཆུ་མགོ་བརྒྱད། ཆུ་དྭངས་མོ་མ་འོ། རེད་རེད་གི། ར་ཆུ་ཚོ་བདུན་དུ་ཐོགས། ཆུ་དྭངས་མོ་དང་ནི། དེ་འདྲ་རེད་གི། ཆུ་ཞིམ་པོ་ཡོད་རེད་ད་དེ། དེ་འདྲ་རེད་གི། ལགས་སོ་ལགས་སོ། དེ་ནི་ཆུ་ཚན་དེ་ར་ལ་ཡོད་མ་ཡོད་ཀྱི། དེ་ནི་དེའི་ཆུ་དེ་སྤྱི་བཏང་གི་ཡན་ལག་བརྒྱད་ལྡན་ཟེར་ང་ཚོ་གི་གསོ་རིག་གི་གཞུང་ལུགས་ནས་ངོས་བཟུང་ལྟར་ཡོད་རེད་གི། རེད་རེད་རེད། ད་གསོ་བ་རིག་པའི་གཞུང་ལུགས་ཁག་ནས་བཤད་ན་དེ་མ་རིན་པོ་ཆེ་གི་ཡན་ལག་བརྒྱད་ལྡན་ལུས་མེད་ཆུ་གསུངས་རེད་གི། ལུས་མེད་ཆུ་ཟེར་ན་ས་གཏིང་རིང་པོ་ནས་བབས་ཡོང་པ། དབྱར་བསིལ་བ་ཡིན་ལ་དགུན་དྲོ་བ་ཡིན་གསུངས་རེད་གི། དེ་འདྲའི་ཆུ་ཡོད་རེད་གི། ཆུ་དེ་དབྱར་ཁ་རེད་དེ་ཅུང་བསིལ་བའི་ཉམས་སྣང་ཡོད་དོ། དགུན་ཁ་རེད་གི་ཅི། ཚ་བ་རེད། ཚ་བ་འདྲ་དྲོ་འདྲ་རླངས་པ་འདྲ་ཅུང་ཚོར་དང་གི། ད་ང་ཚོ་ཆུང་ཆུང་ནས་དེ་ཆུ་དེ་བཏང་ན་ཕོ་བ་ལ་མི་ཟིན་གི་འདྲ། ད་བྱིས་པ་དེ་ཚོ་གི་དུས་རྒྱུན་གཏོང་གི་ཡོད་རེད་གི། དེ་འདྲའི་གི་ཆུ་བཟང་པོ་ད་ཡན་ལག་བརྒྱད་ལྡན་གྱི་ཆུ་བོ་ཅིག་ཡོད་རེད་གི། ད་དེ་ཚོ་རི་བོ་ཆེ་གི་ཆུ་སྣོད་ཀྱི་ནང་ནས་ད་མེད་དུ་མ་རུང་བ་གི་ཆུ་གི་མཛེས་པར་སྤུད་སོང་འདུག་གི། དེ་འདྲ་མང་པོ་ཅིག་ཡོད་རེད་གི། ད་ལྟ་རེད་ད་ལྟ་རེད། ད་དུང་ཡང་ང་ཚོ་རི་བོ་ཆེ་ལ་ད་རང་བྱུང་གི་ཆུ་ཚན་མང་པོ་ཅིག་ཡོད་རེད། རང་བྱུང་གི་ཆུ་ཚན། ཆུ་ཚན། དེ་ཡང་རང་བྱུང་གི་ཆུ་ཚན་དེ་ཚོ་ད་མིའི་འཕྲོད་བསྟེན་ལ་མེད་དུ་མ་རུང་བ་འདྲ་ད་ལྟ་ཆགས་བསྡད་ཡོད་རེད། ལགས་སོ་གི། ང་ཚོ་རི་བོ་ཆེ་གི་ས་ཆ་འདྲ་ཡིན་ན་ད་ནད་བཅོས་པ་ཙམ་མ་ཡིན་པ་འཚོ་བའི་གོམས་གཤིས་འདྲ་སྒོ་ནས་ད་རང་བྱུང་ཆུ་ཚན་བསྟེན་མཁན་ཡོད་རེད་གི། དེ་ཡང་རང་བྱུང་ཆུ་ཚན་གྱིས་མིའི་འཕྲོད་བསྟེན་ལ་མེད་དུ་མ་རུང་བ་ད་ལྟ་ད་ལུས་ཁམས་ལ་སོགས་པ་ཚན་རིག་པ་གི་ཞིབ་འཇུག་བྱས་པ་གི་ནང་ནས་ད་མིའི་ཚེ་སྲོག་ལ་རིང་དུ་གནས་ཐུབ་པ་གི་ད་དེ་རང་བྱུང་ཆུ་ཚན་ལ་ངོས་བཟུང་གི་འདུག་གི། ད་ཁོ་ཚོ་ཟེར་ན་འཇར་པན་དེ་ཚོ་གི་ད་དུས་རྒྱུན་དུ་རང་བྱུང་ཆུ་ཚན་མང་པོ་ཡོད་རེད། དེ་ཆུ་ཚན་དེ་ལུས་པོ་བརྟེན་ཆེ་བའི་དབང་གིས་ཁོ་ཚོ་ལ་ཚེ་ཡང་རིང་པོ་ཐོབ་ཡོད་རེད། ཕལ་ཆེར་དེ་ཚོ་ལ་འབྲེལ་བ་ཡོད་རེད་ཟེར་གྱི་འདུག་གི། དེ་མ་ཟད་པ་ང་ཚོ་ལོ་རྒྱུས་ནང་ལྟ་དུས་རྒྱ་ནག་གི་ལོ་རྒྱུས་ནང་ཚོ་ལ་ཡང་ཆུ་ཚན་དེ་མེད་དུ་མ་རུང་བ་ལོ་རྒྱུས་མང་པོ་གཏོང་ཡོད་འདུག་གི། ད་ལྟ་རེད་ད་ལྟ་རེད། རེད་ངོ་མ་རེད། རྒྱ་གི་ལོ་རྒྱུས་ནང་ན་ད་རྒྱ་གི་བཙུན་མོ་དེ་ཚོ་གི་རང་བྱུང་ཆུ་ཚན་དེ་ཚོ་ལ་ཞུགས་ན། ད་ལུས་པོ་མཛེས་པོ་དང་། ཁ་དོག་ལ་སོགས་པ་པགས་པ་མདོག་གསལ་པོ། དེ་འདྲའི་བསྟན་པ་ཡིན་པ་ཅང་ནི་ཁོ་ཚོ་དུས་རྒྱུན་དུ་རང་བྱུང་ཆུ་ཚན་ལ་ཞུགས་པ་གི་ད་ལོ་རྒྱུས་ཡང་དེ་འདྲ་གསུང་གི་འདུག་གི། དེ་རེད། དེ་འདྲ་ངོ་མ་རེད། འཇིག་རྟེན་ཁམས་ཀྱི་སྐྱེ་དངོས་ཐམས་ཅད་དུ་ཡོད་ཀྱི་མ་རེད། ཡོད་ཀྱི་མ་རེད་གི། དེ་བཟོ་ལྟ་ད་ལྟ་རེད། ད་ལྟ་ངོ་མ་རེད། ང་ཚོ་སྔོན་མ་ཁམས་པ་བརྙན་འཕྲིན་དང་པོ་བཙུགས་དུས་ལ་ང་ཚོ་ལས་ཁུངས་ཀྱི་འགོ་ཁྲིད་ཀྱིས་ཁམས་པ་བརྙན་འཕྲིན་གྱི་ད་བརྗོད་དོན་གསལ་བཤད་ཀྱི་དེ་ན་ཡི་གེ་ཞིག་བྲིས་ཟིན་རེད། དེ་ལ་རྒྱ་ཡིག་གི་དང་པོ་བྲིས་ཟིན་རེད། 雪融大地花开高原 ཟེར་གྱི་བྲིས་ཟིན་རེད། ད་དེ་ང་ཚོ་དང་པོ་མ་ཅིག་བསྒྱུར་དགོས་ཟེར་ཟིན་སྐབས་དེ་དེ་ང་བསམ་ནས་དེ་ཕར་བསྒྱུར་དགོས་ཟེར། ད་ཇི་མ་ཇི་བཞིན་སུ་ཕར་བསྒྱུར་ན་ཡོང་མཁན་ཚ་པོ་འདྲ་ཞིག་རེད། དེ་དེ་ང་ཚོས་གངས་ཆུ་ས་ལ་འཐིམ། མེ་ཏོག་སྤང་ལ་བཞད་ཟེར་ནས་ད་དེ་ད་བོད་ཡིག་ལ་ལྟ་ན་ཚོ་བྲིས་ཟིན་རེད། ད་དེ་ལ་ངས་དེ་འདྲ་རེད་ག་ད་དང་པོ་ཆུ་དུ་མེད་ན་སྤང་ལ་མེ་ཏོག་ཚོ་བཞད་ས་ཡོད་མ་རེད་ཨ། རེད་རེད། ད་དེ་ཡིན་དུས་དེ་ཤུགས་ཀྱིས་ནས་ཡར་ང་ཚོ་ཁམས་པ་བརྙན་འཕྲིན་དུ་རྒྱ་ཆེ་མང་ཚོགས་བར་གྱི་འབྲེལ་བ་ཡིན་ན་འདྲ། དེ་ལ་ཅི་རེད་དེ། སྤྱིར་བཏང་ཆུ་དང་རི་ཟེར་གྱི་དེ་རྩ་ཆེ་པོ་དེ་ནི་རེད་དེ་འགས་ཟེར་ཟེར། ཁམས་རི་བོ་ཆེ་ལ་ལོ་རྒྱུས་ཐོག་སྒ་རི་བོ་ཆེ་དང་མདོ་ཁམས་ཡེ་ཤེས་རི་བོ་ཆེ་སོགས་འབོད་སྲོལ་འདུག། དུས་སང་བོད་ཆགས་མེད་རིན་པོ་ཆེའི་མུ་ཏིག་དང་བོད་ལྗོངས་ཀྱི་སྲིན་བལ་རྩེར་ཆུང་བ་ཁམས་པའི་མེ་ཏོག་གླིང་སོགས་ཀྱི་མཚན་སྙན་ཐོབ་འདུག། རེད། རི་བོ་ཆེ་རི་བོ་ཆེ་ཟེར་དུས་ལ་དགེ་ཅི་རི་དང་འབྲེལ་བ་ན་ཡོད་ལེ་རེད། རི་དང་གི་འབྲེལ་བ་ཆེན་པོ་རེད། གི། ཁྲ་ཆེ་མ་ཁྲ་ཆེ་མ་ཟེར་གི་རྒྱུ་མཚན་ཅི་ཡིན་ན། གཙུག་ལག་ཁང་ཆེན་མོ་འདི་གི་ཚིག་གི་རྣམ་པ་གི་དེ་ལ་བརྟེན་ནས་ཁྲ་ཆེ་མ་ཟེར་ཆགས་སོང་། འདི་ཚོ་གསེར་ཡིན་ས་རེད། དེ་གཡུ་རྩི་རེད་ལ། ཡེ་རྫ་ལ་ཐོག་ནས་གཡུ་རྩི་རྒྱག་རེད། རྫ་ཐོག་ལ་གཡུ་རྩི་རྒྱག་ཡ། དེ་ལ་དམིགས་བསལ་གྱི་ཁྱད་ཆོས་ཅི་ཡོད་ཟེར་ན་ཞིབ་ཚགས་ཧ་ཅང་གི་ཆེན་པོ་བཟོས་ལེ་ལ། གཏོང་དགོས་ན་ད་དེ་དགོས་ད། ང་རང་ཅིག་དགོས་ད། ཐང་ག་འདི་ཚོ་དེ་ཁོང་གི་ཨ་ཕ་དང་ཁོ་རང་དང་ཁོ་རང་བུ་ཚོ་གི་བྲིས་ཀྱི་རེད། རྒྱུ་ཆ་གཙོ་བོ་དེ་དཀར་ཡོལ་བྲིས་པ་རང་བྱུང་གི་དཀར་ཡོལ། ཉེ་ལམ་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་བོད་ལྗོངས་ཆབ་མདོ་གྲོང་ཁྱེར་རི་བོ་ཆེ་རྫོང་དུ་སོང་ནས་སྒར་རི་བོ་ཆེ་ཡི་སྣོད་བཅུད་རིག་གནས་སྐོར་ནས་ཁ་བརྡ་བྱེད་ཀྱི་ཡིན་པས་ཁྱེད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ།